ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤག་ཐོག་མ་འགྲོ་ངེད་ཀྱི་བཤད་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བི་དུས་ཀྱི་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གཉིས་ག་པར་སླེབས་བསྡད་ཡོད་ལབ་ན། ནོར་བུ་གླིང་ག་སླེབས་བསྡད་ཡོད་ར། ཨ་ནི་ནོར་བུ་གླིང་ག་སླེབས་དགོས་ཀྱི་དགོས་པ་རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་སང་ཉིན། སྤྱི་ཟླ་12ཀྱི་ཏ་རིག་10རེད། ཨ་ནི་ནོ་བེལ་པིས་པ་རའིས་ཌེ་ར། དེ་འདྲས་སོང་ཙང་ཨ་ནི་ལོ་རྟག་པར་ཞིག་ད་ལྟ་ནོར་བུ་གླིང་ཁོ་རང་ཚོ་གི་ཞབས་བྲོ་ཚོགས་པ་ཅིག་དང་འོན་ཏེ་སྤྲོ་སྐྱིད་གླིང་ལ་ཡོད་དུ་ཡ། འོན་ཏེ་གི་ནི་གྲ་སྒྲིག་འོག་ལ་དེ་ལ་ནི་ནོ་བེལ་པིས་པ་རའིས་དེ་གྲ་རྒྱས་པོ་དཔེ་བཏང་གི་ཡོད་རེད། ལོ་ལྟར་རེ་བཞིན་བཏང་གི་ཡོད་རེད། རེད་རེད་རེད། ཨ་ནི་དེ་འདྲའི་ལོ་ལྟར་རེ་བཞིན་བཏང་གི་ཡོད་རེད། ད་ང་སྐད་ཆ་ནོར་གི་འདུག་ཡ། རེད་རེད་རེད། དགོངས་འགལ་མེད་པ་ཞུ་ལ་ཡ་ར། བཏང་གི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ང་ཚོ་གཞས་རྒན་ལགས། རྒན་འོད་བུ་དབང་མོ་ལགས་ཡོད་དུ་ར། ནི་མིང་དངོས་གནས་སྨོན་ལམ་སྒྲོལ་མ་ལགས་ཡོད་དུ་ར། ཁོ་རང་གིས་ཏིས་ཅིག་ང་ཚོ་གཉིས་ལ་སྐད་བཏང་ཟེར་ར། དེ་བཞིན་ནས་ཏིས་ཁོང་ཚོ་གིས་ད་ལོ་རྟག་པར་རེ་ཞིག་དཀའ་ལས་རྒྱག་རྒྱུ་ཞོར་ར། འོན་ཏེ་སྟོན་ཡ་ར་དེ་རིང་དཀའ་ལས་རྒྱག་རྒྱུ་ཞོར་ར་ད། གྲ་སྒྲིག་ག་འདྲ་བྱེད་ཀྱི་ཡོད་མེད་ཡ་དེ་ཚོ་ཨ་ནི་སྐོར་ལ་ང་ཚོ་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་སང་ཉིན་ངེས་པར་དུ་ཨ་ནི་དེ་ལ་མཉམ་ཞུགས་བྱེད་ག་ཕེབས་རོགས་བྱེད་ལབ་ཡ་ར། ཨ་ནི་ཁ་ལག་དང་ཚང་མ་ཕི་རི་ཡོད་ལ་ཟེར་ར། ཨ་ནི་གཞས་སྣ་འཁྲབ་སྟོན་མང་དྲགས་ཡོད་ལ་ཟེར་ར། ཨ་ནི་ཚང་མ་སང་ཉིན་གུང་སེང་ར། ཨ་ནི་ཕེབས་པའི་དྲན་པ་མ་བརྗེད་རོགས་བྱེད་ལབ་ཡ་ར། ཡ་ཡ། ཨོ་ཁེ། ད་ང་ཚོ་འགྲོ་དེ། དེ་ལ་ནི་གྲ་སྒྲིག་བྱེད་ཀྱི་འདུག་ཨ། རེད་རེད་རེད། གྲ་སྒྲིག་བྱེད་ཚར་བ་དེ་རེད་མ་གཞི་ག་འདྲས་བྱེད་ཀྱི་ཡོད་མེད་དེ་མཐོང་གི་ཡོད་མ་རེད། རེད་རེད་རེད། དཀའ་ལས་ག་ཚོད་རྒྱག་ཡོད་མེད། དཀའ་ལས་ག་འདྲས་རྒྱག་ཡོད་མེད་དེ་མཐོང་གི་ཡོད་མ་རེད། རེད་རེད་རེད། ནི་ད་དེ་རིང་དངོས་སུ་དེ་ལ་དཀའ་ལས་ག་འདྲས་རྒྱག་གི་འདུག་འདི་ང་གཉིས་ཀྱི་བརྙན་ཐུང་ནང་ཅིག་སྟོན་ སྟོན་དགོས་ར། ཨ་རེད། ཡང་འདི་བྱེད་ཡ་ཡིན། ཁོ་རང་ཚོ་རྒྱབ་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་ད་དེ་རིང་སྐད་ཆ་ཏིས་ཏིས་དྲིས་ག་འདྲ་བྱེད་བཏང་ར། རེད་རེད། ཁོ་རྣམ་པ་ཚོ་གི་འདི་གྲ་སྒྲིག་བྱེད་ཤི་ར། ད་ལྟ་ནོར་བུ་གླིང་ག་གི་ཞབས་བྲོ་སྤྲོ་སྐྱིད་གླིང་ཚོགས་པ་ར། རེད་རེད། ཁོ་རང་ཚོ་གཞས་སྣ་འཁྲབ་སྟོན་ཚོགས་པ་དེ་གའི་ནི། རྒན་ལགས་གཞས་རྒན་ལགས་སྨོན་ལམ་ར། སྨོན་ལམ་རེད། སྨོན་ལམ་སྒྲོལ་མ་ལགས་ཡོད་ད། སྨོན་ལམ་སྒྲོལ་མ། འོད་བུ་དབང་མོ། ད་ཁྱེད་རྣམ་པ་ཚོ་ལ་བསྟན་དགོས་ཡ་དེ་གྲ་སྒྲིག་ག་འདྲ་བྱེད་ཤག་ཨ་ནི་སང་ཉིན་ངེས་པར་དུ་ཕེབས་ཡ་ར་ད་ཚང་མ་དེ། དེ་གུ་རུ་ཕུག་ཞིག་ར། སྔོན་མ་ང་ཚར་གཅིག་སླེབས་མྱོང་ཡོད་ར། འདི་ངའི་ལོ་ལ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ངེས་པར་དུ་ཕེབས་རོགས་བྱེད་ལབ་ཡ་ར་སང་ཉིན། དེ་ལ་གཞས་སྣ་འཁྲབ་སྟོན་དང་ཨ་ནི་ཉིན་གུང་ཞལ་ལག་དང་ཚང་མ་ཕི་རི་རེད། འདི་མགོ་མར། དེ་ཨ་ནི་སྙིང་རྗེ་སོ་ཞིག་གྲ་སྒྲིག་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཞུ་ར། འདི་ངེད་ལ་ཞོགས་པ་གྲ་སྒྲིག་བྱེད་དུས་ཚོ་ང་ལ་བི་ཌིའོ་བཏང་ཟེར་ར། ཨ་ནི་ངས་དེ་ན་བླུག་གོ་ར། ད་ང་ཚོ་དེ་ཕ་ལ་ད་ཚེ་རིང་འདེད་དུ་དེ། རྒན་ལགས་དེ་ལ་དེ་དེ། གུ་རུ་ག་འདྲ་སྙིང་རྗེ་འདུག་ཕ་གི་དེ། ཝའོ། ཨོ་ཡ་ད་ང་ཚོ་རྒན་ལགས་ཐུག་སོང་ད། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཙི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བྱོན་པ་ལེགས། ཨོ། ཨ་ནི་དེ་སང་ཉིན་དུས་ཚོད་དེ་ག་དུས་རོ་ཡིན་ན་མཛད་སྒོ་དེ་ཡ། ད་ང་ཚོ་དེ་འདྲ་རེད། ནོར་བུ་གླིང་གའི་གི་ཉེ་འགྲམ་ལ་བཞུགས་མཁན་སྤྲོ་སྐྱིད་ཞབས་བྲོ་ནས་ཨ་ནི་ངེད་ཀྱི་ཚང་མའི་ཚབ་ཞུས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་གོ་སྒྲིག་ཞུས་ནས་ད་ལོའི་གི་ལོ་བཞི་པ་དེ་འགྲོ་བསྡད་ཡོད་རེད། ད་ལྟ་བར་དུ་ལོ་གསུམ་གོ་སྒྲིག་ཞུས་རེད། ནོ་བེལ་ཞི་བདེའི་གཟེངས་རྟགས། ད་ང་ཚོའི་དམིགས་ཡུལ་གཙོ་བོ་དེ་དེ་ལ་ནོར་བུ་གླིང་གའི་གཡས་གཡོན་ལ་དགུང་ལོ་བགྲེས་པ་དེ་འདྲས་དང་ཨ་ནི་སྤུ་གུ་ཆུང་ཆུང་ཨ་མ་ལགས་དེ་ཚོ་ཡར་ཐོག་ཁ་ལ་ཕེབས་ཐུབ་མ་རེད་བ། རེད་རེད་རེད། ཁོང་ཚོའི་ཆེད་དུ་ང་ཚོ་གི་དེ་གོ་སྒྲིག་ཞུས་ཡིན་པ། ལགས་སོ། དེ་གས་ང་ཚོ་ཡ་གས་གཞུང་འབྲེལ་གྱི་མཛད་སྒོ་ཆ་ཚང་གྲུབ་ནས་ཨ་ནི་ང་ཚོ་དེ་ལ་གཞི་ནས་མཛད་སྒོ་དབུ་འཛུགས་ཞུས། ཨ་ནི་ཉི་མ་ཉིན་གང་གསོལ་ཇ་ཞལ་འདོན་ཉིན་གུང་ཞལ་ལག་དགོང་དག་ཞལ་ལག་དེ་འདྲས་ང་ཚོ་གི་གོ་སྒྲིག་ཞུ་གི་ཡོད། ལགས་སོ། ད་ང་ཚོ་དེ་ད་ལྟ་བར་དུ་ཚགས་ཚུད་པོ་དང་ཡག་པོ་ཡོང་ཡ་དེ་ང་རང་ཚོ་དེ་གི་ད་གཞས་སྦྱང་མཁན་གྱི་འཛིན་གྲྭ་གི་ནང་གི་ཨ་ནི་ཨ་མ་ལགས་རྐྱང་རྐྱང་ཅིག་ཡོད་རེད་བ། རེད་རེད། ཨ་ནི་ཁོང་ཚོའི་གི་ཨ་ནི་བཟའ་ཟླ་དང་ནང་མི། རེད་རེད་རེད། ང་ཚོ་ལ་ག་དུས་ཡིན་ནའི་ཕྱག་རོགས་དཔེ་མི་སྲིད་ཡག་པོ་གནང་སོང་། ལགས་སོ། ཨ་ནི་ང་ཚོ་དེ་གི་དེ་ལ་བརྟེན་ནས་ང་ཚོ་ད་ལྟ་བར་དུ་དཔེ་ཚགས་ཚུད་པོ་དང་ཡག་པོ་ཆགས་སོང་། རེད་རེད། ང་ཚོ་འགྲོ་སོང་གི་རྩིས་གཞི་དེ་ད་ནོར་བུ་གླིང་གའི་གི་གཡས་གཡོན་ལ་ང་ཚོ་དེའི་ཉིན་མོ་དེ་ཞལ་འདེབས་གནང་དགོས་རེད། ང་ཚོ། ལགས་སོ་ལགས་སོ་ལགས་སོ། ཞལ་འདེབས་གནང་། ད་ག་ནང་བཞིན་ང་ཚོའི་གི་གཞས་ཀྱི་ཚོགས་པ་གི་སྐབས་རེ་ཕྱི་ལོགས་དེ་བ་ལ་གཞས་འཁྲབ་པར་ཕེབས་དུས་དེའི་སྐབས་ལ་ཐུགས་རྗེ་ལེགས་འབུལ་གྱི་དེ་འདྲའི་ཕྱག་རྟགས་གནང་གི་འདུག་བ། ལགས་སོ་ལགས་སོ། དེ་གས་དེ་ང་ཚོ་བསགས། ཨ་ནི་ང་ཚོའི་གི་འཛིན་གྲྭ་གཅིག་པ་ཕྱི་ལོགས་བཞུགས་མཁན་དེ་ཚོས་མཐུན་འགྱུར་རོགས་རམ་གནང་། ཨ་ནི་ང་རང་ཚོ་ ནང་མི་ཚང་མས་མཐུན་འགྱུར་རོགས་རམ་གནང་ནས་ཨ་ནི་ད་ལྟ་བར་དུ་ཚགས་ཚུད་པོ་དང་ཡག་པོ་དཔེ་བྱུང་སོང་། ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་གནང་། གཞན་པ་ཅོ་པེ་ས་ལགས་ཕེབས་དང་། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འདི་ད་ལྟ་འདི་གྲ་སྒྲིག་བྱས་ལ་ནི་དཀའ་ངལ་འགྲོ་ག་ཁྲིད་ད་ཡོད་ར་ད་དཀའ་ལས་རྒྱག་ད་གཙོ་ཆེ་ཤོས་ང་ཚོ་འདི་ལ་ལོ་རྟག་པར་ཞིག་ད་བྱས་ནས་ཕལ་ཆེར་ལོ་བཞི་འགྲོ་གི་ཡོད་རེད་ད་ལོ། ལགས་སོ་ལགས་སོ་ལགས་སོ། ལོ་བཞི་པ་རེད། ཨ་ནི་འདིའི་ཐོག་ལ་ཡ་ད་མང་ཆེ་ཅིག་ནི་གཞས་མ་ཚོགས་པ་ཁོ་རང་ཚོ་གི་གྲ་སྒྲིག་བྱས། ཁོ་རང་ཚོ་ཧ་རུག་བུ་རུག་བྱས། ཨ་ནི་ག་སོག་རེད་ད་ཅིག་གཞས་མ་ཁོ་རང་ཚོའི་ཐོག་ནས་ཡང་དཔལ་འབྱོར་བསྡུ་སྐུལ་བྱེད་ཡ་རེད། ཨ་ནི་ཡང་དམིགས་བསལ་གྱི་སྦྱིན་བདག་གཅིག་ཙམ་གཉིས་ཙམ་དེ་འདྲས་ཀྱི་རོགས་རམ་བྱས་འདུག་བྱས་རྗེས་ད་ད་ལྟ་གི་ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ཡ་ཞི་བདེའི་གཟེངས་རྟགས་ཕུལ་ཡ་དེ་ད་ཚར་གསུམ་སོ་དྲུག་པ་དེ་རེད་བ། རེད་རེད་རེད། འོ་དེ་ད་ལྟ་བར་དུ་ཚགས་ཚུད་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་དེ་གཙོ་ཆེ་ཤོས་ང་ཚོ་དེ་རྒན་ལགས་ཡོད་རེད། ཨ་ནི་སློབ་ཕྲུག་ཚོ་རེད། ཨ་ནི་ཨེམ་ཆི་ལགས་རེད། ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་ཚོ་ཚང་མ་ལོག་ཤུགས་རྒྱབ། ཨ་ནི་དེའི་མཉམ་དུ་ལ་དེ་ང་རང་ཚོ་ནང་པ་ལ་ཁོ་རང་ཚོ་གི་དེ་བྱ་རོགས་གནང་བ་འདུག་བྱས་ནས་ད་དུང་དཔེ་མི་སྲིད་ཡག་པོ་འགྲོ་བསྡད་ཡོད་རེད། ཧ་རུ་བུ་རུ་ཅིག་ད་ཚང་མ། ཧ་རུ་བུ་རུ་རེད། ཧ་རུ་བུ་རུ་ལབ་ར། ནང་ཁུལ་རྐྱང་རྐྱང་གི་ནང་གི་རོགས་པ་བྱེད་རོགས་རེད། ཕྱི་ལོགས་ཀྱི་མེ་ལ་ལས་ཡ་འདྲ་བོ་ད་དེ་འདྲས་བྱས་ཡོད་མ་རེད། ང་རང་ཚོ་ཚང་མས་ཀྱི་ནང་གི་ནང་མི་ནང་བཞིན་ཅན་ཚང་མས་རོགས་རམ་བྱས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ད་ལྟ་བར་དུ་དཔེ་མི་སྲིད་ཚགས་ཚུད་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ་ལགས། ང་ཚོ་ཁོང་ཚོ་ཕ་གིའི་ཕྱག་ལས་རྒྱབ་ལོགས་ ཕ་གི་ལ་ཨོ་ཁེ་སྟོན་འོ་ར། ཁོང་ཚོ་གྲ་སྒྲིག་ཨོ་གྲ་སྒྲིག་ག་འདྲ་བྱེད་ཀྱི་འདུག་ཁྱེད་རྣམ་པ་ཚོར་སྟོན་འོ་ར། ཁོང་ཚོ་ཉིན་གུང་ཁ་ལག་ཡོད་མ་རེད། ཨ་ལས། ཁོང་ཚོ་ཞོགས་པ་ནས་བྱས་ནས་ཡ་ད་ལྟ་ཉིན་གུང་ཁ་ལག་ཟ་ཡོད་མ་རེད་ལ་ཟེར་ཡ་ཨེ་འདྲའི་སེམས་ཤུགས། རེད་རེད་རེད། ད་རྒན་ལགས་ཡིན་ད་དེ་རིང་། རྩྭ་བརྐོ་ཡ་ད་ད་དེ་ཡོད་ར་ཁོར་ཡུག་གཙང་བཟོ་བྱས་ཟེར་ད་ས་ཁ་སེ་ནས་བྱས་ཚར་རེད་ཡ། ཨོ། ཁྱེད་རང་ལ་བརྙན་ཐུང་སྤྲད། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་རྒྱབ་ཅིག་རེད་ལ། ཨོ་ཁེ་ཨོ་ཁེ། ཁོར་ཡུག་སྲུང་སྐྱོབ་ཆེད་དུ་ཨ་ནི་ཞལ་ལག་མཆོད་ས་རེད། ད་ག་ནང་བཞིན་ཕོར་པ་རེད་དུ་ཚང་མ་ཤོག་གུ་གི་བེད་སྤྱོད་བཏང་། ཨ་ནི་དེ་འགྱིག་ཤོག་དང་པ་ལ་སི་ཊིག་རིགས་དེ་འདྲའི་རྩ་བ་ཉིད་ནས་ང་ཚོ་བེད་སྤྱོད་བྱེད་ཀྱི་མེད། ལགས་སོ་ལགས་སོ། ཨ་ནི་སང་ཉིན་ཉིན་གུང་བཞེས་འབྲས་ད་ལི་བྱས། ཨ་ནི་ཞལ་ཟས་སྣ་ཁ་གཉིས་བྱས། ལགས་སོ་ལགས་སོ། དགོང་དག་བཞེས་ཐུག་ཅིག་རེད། ཨོ་དེ་ལ་གྲ་སྒྲིག་བྱེད་དེ་སྟེ། ཨོ། འཛིན་གྲྭ་གཅིག་པ་ཚོ་དེ། འཛིན་གྲྭ་གཅིག་པ་འདི། འཛིན་གྲྭ་གཅིག་པ་ཚོ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོ་སོའི་ནང་གི་ལས་ཀ་གཡུག་བཞག་ཨ་ནི་ཁ་ཤས་ལས་ཁུངས་ནས་དགོངས་པ་ཞུས་ནས་ཆེད་མངགས་དོན་ཆེན་གལ་ཆེན་བརྩིས་ནས་ཨ་ནི་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་ཆེད་དུ་ཁོང་ཚོས་ཕྱག་ལས་དེ་འདྲ་གནང་གི་ཡོད་རེད། ད་ད་རང་ཞོགས་ཀའི་ཆུ་ཚོད་7་པ་ནས་རེད། རེད་རེད་རེད་རེད། དགོང་དག་དེ་རིང་ཕྱི་དྲོ་ལས་ས་རེད། ཨ་ནི་དྲི་བ་བསྐུར་ན་འདི་རེད། དྲི་བ་ག་རེ་བསྐུར་ང་། ཁྱེད་བསྐུར་འདུག་ཟེར་རེད། ང་བསྐུར་མི་འདུག་དྲི་བ། དྲི་བ། བཀྲ་ཤིས་བདེ་ལེགས། ཕན་ཐོགས་ལ་གཅིག་གསུངས་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དྲི་བ་གཅིག་འདི་ཨ་ཅག་ང་ཚོ་ངོ་ཆེན་གྱི་ར། ང་དེ་ང་གང་ས་བར་བཀོད་ཅིག་ད་ཁོང་ཚོ་དེ་ལ་གྲ་སྒྲིག་བྱེད་དེ་བཞག་སང་ཉིན་ཉིན་གུང་ཁ་ལག་བྱེད་ར་དེ་ཚོ། ཉིན་གུང་ཁ་ལག་བྱེད་གྲ་སྒྲིག་བྱེད་དེ་བཞག་ཨ་ནི། ལ། ཉིན་གུང་དང་དགོང་དག་གཉིས་ཆ་འོ། ཉིན་གུང་དང་དགོང་དག་གཉིས་ཆ། གཡས་གཡོན་ང་ཚོ་གི་གྲོང་པ་ཁྱིམ་མཚེས་ཚང་མས་ཆུ་དང་གློག་དང་ཚང་མ་ང་ཚོ་ལ་རོགས་རམ་མཐུན་འགྱུར་རོགས་རམ་གནང་ནས་ལོ་རྟག་པར་རེ་བཞིན་དཔེ་བཀའ་དྲིན་ཆེན་པོ་ཡིན་ལ། ལྟ་གོ་ད། ང་ཚོ་དེ་ནང་མི་གི་ད་ང་རང་ཚོ་ད་ནང་མི་པཱ་ལགས་ནང་གི་ཨ་མ་རྐྱང་རྐྱང་གཅིག་འཛོམས་ཏེ་ལགས་རེད་ལགས་རེད། པཱ་ལགས་ཚོ་དེ་ཕེབས། པཱ་ལགས་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་བར་དུ་ཚགས་ཚུད་པོ་དཔེ་ཡོང་སོང་། རེད་རེད་རེད། ད་གཡས་གཡོན་གྲོང་པ་ཁྱིམ་མཚེས་བཀའ་དྲིན་གྱི་རེད། སཔོར་ཊི་དཔེ་ཡག་པོ་ད་ར། ང་ཚོ་ལ་རྒྱབ་ལོགས་སྐྱེ་དམན་ལ་ནི་ཁོ་རང་ཚོ་གི་ཧས་བྷེན་ཌི་དེ་ཚོ་གི་རྒྱབ་ལོགས་བེག་གྷ་རའུན་ཌི་སཔོར་ཊི་དཔེ་ཡག་པོ་སྤྲད་ད་དེ་འདྲ་སོང་ཙང་། ཚགས་ཚུད་པོ་དཔེ་ཡག་པོ་ཆགས་ཡོད་ད་ར། ཁ་ཤས་ཤིག་ལ་དེ་གའི་ཁོར་ཡུག་སྲུང་སྐྱོབ་གང་ག་གཙང་མ་བཟོས་གནང་ཆུ་དེ་ཚོ་ཆུ་འགྲོ་ས་ཆུ་ཡུ་ར་དེ་ཚོ་བཟོས་གནང་དེ་ལ་ཐབ་ཚང་རྒྱབ་ཡས་རེད་ལ། ང་ཚོ་ཐབ་ཚང་མི་400་ལྷག་ཙམ་ལ་ང་ཚོ་ཞལ་ལག་ རེད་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 རེད། མི་མང་མང་པོ་ཕེབས་ར་སང་ཉིན། མི་མང་མང་པོ་ཕེབས་ཀྱི་རེད། དེའི་གཞུང་འབྲེལ་མཛད་སྒོ་ཆ་ཚང་གྲུབ་ནས་ གྲུབ་ནས་ར། གཞི་ནས་ང་ཚོ་དེ་ རེད་རེད་རེད་རེད། ཨ་ནི་ང་ཚོ་ཉིན་གུང་རྒྱབ་ནས་དགོང་དག་ཆུ་ཚོད་8་པ་9་པ་བར་དུ་ཨ་ནི་སྲུང་བརྩི་ཞུ་གི་ཡོད། ལགས་སོ་ལགས་སོ། ཟླ་ཉིན་དཔེ་ཚགས་ཚུད་པོ་ཡག་པོ་ཆགས། ཟླ་ཉིན་དཔེ་ཚགས་ཚུད་པོ་ཆགས། ཟླ་ཉིན་ང་ཚོ་ལེན་ར། མཉམ་ཞུགས་བྱས་ལེན་པ་ཡ་ཡ་ཚགས་ཚུད་པོ་འདུག་ཡ། ཞུས་ཚར་ཡོད། ཡ་ཡ། ལོ་གསུམ་དེ་དཔེ་ཚགས་ཚུད་པོ་བྱུང་སོང་ད་ལོ། དེ་ཚོ་སྟོན་དགོས་རེད། གོ་སྐབས་འདི་བརྒྱུད་ནས་རང་ཉིད་ཀྱི་སློབ་ཕྲུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ། ལགས་སོ་ལགས་སོ་ལགས་སོ། ཁོང་ཚོ་མེད་ན་ད་ལྟ་འདི་ཡོང་ཡ་འོ་རེ་ཡོད་མ་རེད། རེད་རེད་རེད་རེད། ད་ལྟ་དམིགས་བསལ་གྱི་ད་ལྟ་ང་ཚོའི་སློབ་ཕྲུག་ད་10་ཙམ་ཞིག་ལྷག་ཡོད་མ་རེད། ད་ཆ་མང་ཆེ་དེ་ད་ཕྱི་ལ་ཚོང་རྒྱག་འགྲོ་ར། རེད་རེད་རེད། མཉམ་དུ་ལ་ནི་ཡང་ཕྱི་ལོགས་ནས་རོགས་པ་བྱེད་མཁན་མང་པོ་སླེབས་ཡོད་རེད་ཡ། ལགས་སོ་ལགས་སོ་ལགས་སོ། ཨ་ནི་སང་ཉིན་འདི་ཡོད་ར་ག་རེ། མཛད་རིམ་ག་འདྲས་འགྲོ་ཡོད་རེད། མཛད་རིམ་འདིར་ཞོགས་ཀས་ཞོགས་པ་དང་ང་ཚོའི་བསང་གསོལ་དང་ཨ་ནི་དེ་ཞོགས་ཀས་ཀྱི་མཛད་རིམ་ཞུ་ར་འདི་ནོར་བུ་གླིང་ག་གཡས་གཡོན་རང་ཆེད་དུ་ར། ཁ་ཅིག་ན་ནི་གཞུང་འབྲེལ་མཛད་སྒོ་ཡར་ཚོགས་དགོས་ར། རེད་རེད་རེད་རེད། ཨ་ནི་ཉིན་གུང་རྒྱབ་ཆུ་ཚོད་དང་པོ་ནས་ཨ་ནི་མར་འདི་ལ་འགོ་ཚུགས་ནས་ད་ཆུ་ཚོད་དང་པོ་ནས་ཉིན་གུང་ཞལ་ལག་བྱས། ཨ་དེ་ནས་2་དང་ཕྱེད་ཀ་ནས་གཞས་སྣ་འཁྲབ་སྟོན་དེ་ནས་ཨ་ནི་གསོལ་ཇ་བཞེས་ཐོག་བར་གསེང་། དེ་ནས་སྒོར་གཞས་ཨ་ནི་དགོང་དག་ཞལ་ལག་ཡང་སྒོར་གཞས་འོ་འདི་ ལགས་སོ་ལགས་སོ། ཨ་ནི་མི་མང་དང་རྒན་རྒོན་རྣམ་པ་ཚང་མ་ལ་བཞེས་ཐོག་དང་གསོལ་ཇ་ཡོད་རེད། བཞེས་ཐོག་ང་ཚོ་བཀྲག་ཚར་རེད། ཚང་མ་ ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ཚང་མ་འདུག་ཡ་གྲ་སྒྲིག་ལའོ་གྲ་སྒྲིག་ཚང་མ་ཡོད། ལགས་སོ་ལགས་སོ། བི་ད་ཅན་དར་ནས་ཕེ་རོ་དེ། ལགས་སོ་ལགས་སོ། པ་ཏེང་མ་ར། ཨ་ནི་ཁོང་ཚོ་དེ་ཁོར་ཡུག་ཡ་གཙང་མ་བཟོ་ཤག་དེ་ཁ་སང་དེ་བ་ཡ། དེ་ང་ཚོ་ཐབ་ཚང་རྒྱབ་ཡ་རེད་ལ་སང་ཉིན་གུར་སྤོས་ནས་ཐབ་ཚང་རྒྱབ་ཆུ་ཚང་མ་གྲ་སྒྲིག་བྱས་ཚར་ཡིན། རེད་རེད་རེད། དེ་ང་ཚོར་མཐུན་འགྱུར་རོགས་རམ་གནང་སོང་བ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཚེ་རིང་། ཨོ་ཀེ། བའི་བའི་ཚང་མ། ཡ་ཡ། འདི་སྟོན་འོང་དེ། གུ་རུ་ག་འདྲ་སྙིང་རྗེ་རྒྱ་ཞིག་ར། ང་ཚོ་དེ་རེད། འདི་ནང་ལ་ག་རེ། བུ་མོ་ཚོ་གི་དུག་ལོག་བྱེད་ས་རེད། ཨ་ལས་འདི་ནང་བུ་མོ་ཚོ་དུག་ལོག་བརྗེ་བོ་ལོ་ས། དེ་ཕ་ཕྱོགས་དེ་བུ་ཚོ་གི་དུག་ལོག་བྱེད་ས། ལགས་སོ་ལགས་སོ། འདི་གཞས་སྣ་འཁྲབ་སྟོན་དེ་ཚོ་གི་དུག་ལོག་བརྗེ་བོ་ལོ་ས་ར། ཡ་ཡ། འདི་བུ་མོ་དུག་ལོག་བརྗེ། ལགས་སོ་ལགས་སོ་ལགས་སོ། ང་ཚོ་དེ་དུས་ལས་ཀ་མང་པོ་དཔེ་ལྷག་ཡོད། མང་པོ་ལྷག་ཤག་ཨ། པ་ཏི་ལ་ང་འགྲོ་ས། དེ་རེད་ར། ཡ་སྦག་སྦག་ཁྱེར་ནས་མར་འགྲོ་ཡར་འགྲོ་ད་ངས་ཚང་མ་བརྙན་ཐུང་ནང་ལེན་ཐུབ་མི་འདུག་རེད་རེད་རེད། ད་ཡང་རྒྱབ་ནས་ལས་ཀ་ཡོད་ན་ང་ཚོ་དེ་དུས་ནས་བརྙན་ཐུང་ལེན་མ་ཐུབ་ནས་ལྷག་རྒྱུ་མང་པོ་ཡོད་ད། རེད་རེད་རེད་རེད། ཁ་ཤས་ཁྲོམ་ལ་ཉོ་ཆ་སྐྱོན་ཁ་ཕེབས་རེད་ད། རེད་རེད་རེད། རེད་རེད་རེད། ཨོ་ཁེ། ཡ་ཡ་ད། དེ་ད་རེས་ཆེ་དེ། ཨ་ནི་སང་ཉིན་མཇལ་ར། ཨ་ནི། ལ། ལགས་ལགས། ཨ་ཅག་ཨ་ནི་ལགས་ལགས་ལགས་ར། ལགས་ལགས་ད་དེ་རྐུབ་བཀྱག་འདྲ་མང་པོ་སླེབས་ས་ར། ད་རྐུབ་བཀྱག་དང་བློ་དང་ཚང་མ་དེ་བྱེད་ར། ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པ། བྱེད་དང་བྱེད་བཞིན་པ་རེད་ཟེར། ང་ཚོ་ཞོགས་ཀས་ནས་འགོ་ཚུགས་རེད། ཞོགས་པ་དེ་འདི་གང་ཚ་གཙང་མ་བཟོ་ད་ར། ད་ལྟ་གཙང་མ་ཚར་གུ་རུ་སྤུ་ཡ། ཁ་སང་བཟོས་ར། མ་ཁ་ཤས་སྔོན་ནས་གཙང་མ་བཟོས། ཨ་ནི་རླུང་རྟ་དར་ལྕོག་ཟ་ཚེ་ཚེ་གྲངས་དེ་ཚོ་བལྟས་ཏེ་ཟ་སྐར་མ་ཡག་ག་ཅིག་ལ་ནི་ང་ཚོ་སྐུ་མདུན་ལྷ་ས་དང་སྟབས་བསྟུན་ནས་ང་ཚོ་དེ་བྱེད་རེད། ལགས་སོ་ལགས་སོ་ལགས་སོ། ཨོ་དེ་སང་ཉིན། ཨ་ལས་སང་ཉིན་དེ་སྐུ་མདུན་གྱི་ལྷ་ལྷ་དཀར་རེད་ར། ལྷ་དཀར་འཁྱེར་དུ་ཡོད་རེད་ཡ། ཏག་ཏག་འཁྱེར་ནས་དཔེ་ཡག་པོ་བྱུང་སོང་ལ་ཟ་ཚེ་སྐར་མ་དཔེ་མི་སྲིད་ཡག་པོ་འདུག་བ། སྐུ་མདུན་གྱི་ལྷ་དཀར་ཏག་ཏག་འཁྱེར་སོང་། ཨ་ནི་དེ་ཚོ་ཚང་མ་ནང་གི་པ་ཕ་ཚོ་གི་དགའ་རོགས་གནང་རེད། འདི་མེད་ན་རེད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 ། ནང་གི་ཨ་མ་ཚོ་དེ་འདྲའི་ཡར་སྒང་ལ་འཛེག་ཡ་དེ་ཚོ་དཔེ་མི་སྲིད་དཀའ་ལས་འདུག་འདི་ག་ལ་མི་ལ་གླ་ཡོད་མ་ར། མི་ལ་དེ་འདྲ་ཡོད་མ་ར། སོ་སོ་རང་བྱེད། རང་ཁ་རང་གསོ་རེད། རེད་རེད་རེད་རེད། དཔེ་ཡག་པོ་བྱུང་། ལགས་སོ་ལགས་སོ། ད་ང་ཚོ་དེ་སྟོན་འོ་ར་གྲ་སྒྲིག་བྱེད་འདུག་འདི། ད་དེ་གུར་ལེན་རྒྱུ་རེད། འདི་གང་ཚ་ཀ་བར་བྱེད་འགྲོ་ར། འདི་ཕ་དེ་ལེན་གྱི་རེད། ད་ལྟ་གུར་ལེན་ག་ཕྱིན་སོང་ར། ལགས་སོ་ལགས་སོ་ལགས་སོ། ཨ་མ་གྲ་སྒྲིག་ཡག་པོ་བྱེད་འདུག་ད་ད། དཔེ་མང་པོ་ཕེབས་ཀྱི་རེད་སང་ཉིན་གཟིགས་མོ་གཟིགས་ག་ལ། རེད་རེད་རེད། གང་ལྷོད་ལྷོད་བཞུགས་ཀྱི་རེད། ད་གནམ་གཤིས་ཡག་པོ་བསྟན་པ་ཤོག་གཙོ་བོ། གནམ་གཤིས་ད་སང་ཉིན་ད་ཡག་པོ་ཡོད་ས་རེད། ཞོགས་ཀས་སྔ་པོ་ནས་སྒྲོལ་མ་གླིང་གི་ཨ་ནེ་རྣམ་པ་ཚོ་གདན་འདྲེན་ཞུས། ཨ་ལེ་ཨ་ལེ་ཨ་ལེ། རྒྱལ་བའི་ཞབས་བརྟན་བྱས་ཨ་ནི་ང་ཚོ་རླུང་རྟ་བཏང་དེ་བསང་གསོལ་གནང་ཡོད་རེད། ལགས་ལགས་ལགས་ལགས། དེ་ད་ཅིག་ལ་ད་ཚེ་རིང་ལགས་ཅིག་ལ། ད། ད་དྷ་རམ་ས་ལ་བིར་ཨ་ནི་ཡོད་ར་ནོར་བུ་གླིང་ག་ཚང་མ་མི་མང་དེ་ཚོ་ལ་ཡ། གཞུང་འབྲེལ་གྱི་མཛད་སྒོ་དེ་ཡ་གཙུག་ལག་ཁང་ལ་ཡོད་རེད་ལགས་སོ། འདི་གཞུང་འབྲེལ་མིན་པའི་དེ་གྲུབ་ཚར་ནས་ནི་འདི་གཞུང་འབྲེལ་མིན། གཞུང་འབྲེལ་མིན་པ་གི་ཚོགས་པ་གི་འདི་ལ་ནི་ཁོང་ཚོ་འདི་ནོར་བུ་གླིང་ག་འདི། སྤྲོ་སྐྱིད་ཞབས་བྲོ་གླིང་གི། སྤྲོ་སྐྱིད་ཞབས་བྲོ་གླིང་ནི་ཁོ་རང་ཚོ་གུ་རུབ་ཀྱི་འདུག་འོ་འདི་གི་གྲ་སྒྲིག་བྱེད་ཆོག་རེད་དོ། དངོས་གནས་བྱེད་ཡོང་འདུག་ག་སོ། ང་ཚོ་གི་སྔོན་མ་འདི་ལ་ཅིག་སླེབས་དུས་ག་སོ་སྤྲོ་བོ་ཞིག་བསྡད་རེད་མ་གཞི་སུས་གྲ་སྒྲིག་བྱེད་སུས་གྲ་སྒྲིག་བྱེད་ཧ་གོ་མ་རེད་ར། རེད་རེད། ད་དེ་ནས་ཨ་ཅག་གི་དངོས་གནས་ཁོ་རང་ག་རེ་ད་འགྲེལ་བཤད་དངོས་གནས་རྒྱབ་ས། རེད་རེད་རེད། སོ་ནི་ད་ཧ་གོ་ར། དེ་ཡིན་དུས་སོ་ནི་དཀའ་ལས་བྱེད་ཆོག་གི་འགྲེལ་བཤད་དེ་རྒྱབ་ར། ལགས་སོ་ལགས་སོ་ལགས་སོ། དངོས་སུ་ཡིན་སོ་ནི་དཔེ་ཡག་པོ་ར་དངོས་གནས་ད། རེད་རེད་རེད། ཨ་ནི་མི་གང་མང་མང་ཕེབས་རོགས་བྱེད་ར་དངོས་གནས། རེད་རེད་ད། ཧ་ལ་ད། ད་གྲ་སྒྲིག་ནི། ད་གྲ་སྒྲིག་བྱས་ཚར་རྒྱུ་དེ་རེད་མ་གཞི། བྱས་ཚར་རྒྱུ་དེ་མི་ཚང་མ་གི་མཐོང་ར། སྔ་མའི་དཀའ་ལས་བྱེད་ཕྱོགས་དང་ཨ་ནི་ག་འདྲས་ག་འདྲས་མྱོང་གི་ཡོད་མེད་དང་འདི་མི་སུ་གང་ཞིག་མཐོང་གི་མ་ར། རེད་རེད་རེད། འདི་དེ་རིང་ཚང་མ་གི་མཐོང་ཡ་ཆེད་དུ་ཨ་ནི་དེ་བརྙན་ཐུང་དེ་བཟོས་དེ་རེད། རེད་རེད་རེད། ར། ལགས་སོ་ལགས་སོ། ཁྱེད་རང་གཉིས་ལ་ཐུགས་རྗེ་གནང་ལན་ས་ཐག་ཨོ་གལ་ཡོད་མ་རེད། ང་ཚོ་དྷ་རམ་ས་ལ་ཕར་འགྲོ་དགོས་ཡ་ཨ་ཅེ་འགྲམ་ལ་ཡ། ཨ་ནི་ཞོར་ལ་ཨ་ཅག་གི་ལགས་སོ། ཙ་ཡི་ལ། གཞས་མ་ཚོགས་པའི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡིན། ལགས་སོ་ལགས་སོ་ལགས་སོ་ལགས། འདི་ལ་ཡ་ག་རེ་མི་མང་ཚོ་ལ་སང་ཉིན། མི་མང་ཚོ་སང་ཉིན་གང་མང་མང་ཕེབས་རོགས་གནང་། དམིགས་བསལ་གྱིས་ད་དྷ་རམ་ས་ལ་གཡས་གཡོན་ལ་བཞུགས་མཁན་རེད་རེད་རེད། ད་འདི་ཆེད་མངགས་ད་སང་ཉིན་གཞས་འཁྲབ་མཁན་དང་ག་རེ་མེད་ད། ཨ་ནི་ང་ཚོ་གི་དམིགས་བསལ་ད་ཞལ་ལག་འདི་ཚོ་གྲ་སྒྲིག་ཡག་པོ་དཔེ་བྱས་ར། ལགས་སོ་ལགས་སོ་ལགས་སོ། སྔོན་མ་ལོ་འགྲོ་ན་ང་ཚོ་མི་200་འགྲོ་བསམ་ར། མི་300་ལྷག་ཙམ་སླེབས་བྱས་ཙང་ད་ད་ལོ་400་འགྲོ་ཅིག 400་འགྲོ། དེ་འདྲ་འགྲོ་ཅིག་གྲ་སྒྲིག་བྱས་བཞག་ཡིན། ལགས་སོ་ལགས་སོ། ཚང་མ་ལོ་ཕེབས་རོགས་གནང་། ད་ཚང་མ་ར། མཛད་སྒོ་ཚར་ནས་མར་ཕེབས་ན་འགྲིག་ར། ད་ནི་དཔེ་སྤྲོ་པོ་བྱུང་། ད་ལོ་ལགས་སོ་ལགས་སོ། ད་ལོ་ཡང་བསྐྱར་ཡོད་རེད་པས། དེ་འདྲའི་ཁྱེད་ཁོང་མང་པོ་སླེབས་ཀྱི་འདུག་ལགས་སོ་ལགས་སོ་ལགས་སོ། ནི་མི་མང་རང་ཡིན་ད། གཙོ་བོ་དེ་ནོར་བུ་གླིང་གའི་གི་དགུང་ལོ་བགྲེས་པ་དུ་ད་ ཡར་ཕེབས་ཐུབ་ཀྱི་ཡོད་མ་རེད། ཁོང་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་ཡས་དང་ད་ག་ནང་བཞིན་སྤུ་གུ་ཆུང་ཆུང་ཨ་མ་དེ་ཚོ་དཔེ་མང་པོ་ཡོད་རེད་དེ། ལགས་ལགས་ཁོང་ལགས། རྣམ་པ་ཚོའི་ཆེད་དུ་ང་ཚོ་དེ་གོ་སྒྲིག་ཞུས་ཡིན། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཡ། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་། ཨོ་ཁེ། ཐུགས་རྗེ་གནང་། ཡ་གལ་ཡོད་མ་རེད་གལ་ཡོད་མ་རེད། དེ་ད་ང་ཚོ་དེ་ཚང་མ་གྲ་སྒྲིག་བྱེད་དུ་ར། ཏིས་ཅིག་ལ་སྟོན་འོང་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ཨ་ནི་ཁྱེད་རྣམ་པ་ཚོ་ལ་ཚང་མ་སྟོན་ཚར་ཡོད་ར། ཨ་ནི་སང་ཉིན་སྤྱི་ཟླ་12་ཀྱི་ཏ་རིག་10་ཨ་ནི་Nobel Peace Prize དེ་ལ་ཡ་ཨ་ནི་ཚང་མ་ཉིན་གུང་རྗེས་ལ་དེ་ལ་ཨ་ནི་ཆུ་ཚོད་དང་པོ་ལ་ཨ་ནི་གཞས་སྣ་འཁྲབ་སྟོན་དང་ཨ་ནི་ཞལ་ལག་དང་ཨ་ནི་ད་ཚང་མ་ཡོད་ལ་ཟེར་ར། གྲ་སྒྲིག་ཧང་སང་ཡ་ཁྲ་རྒྱུ་ཡོད་ལ་ཟེར་ར། ཨ་ནི་ད་རྡ་རམ་ས་ལ་གཡས་གཡོན་དང་སྦིར་ཅོན་ཏ་ར་བཀྲ་ཤིས་ལྗོངས་ད་ཡོད་ར། ད་ཚང་མ་དེ་ལ་མཉམ་ཞུགས་བྱས་ཡོང་རོགས་གནང་ལབ་ཡ་ར། ཚང་མ་རྒྱབ་སྐྱོར་བྱེད་པ་ཕེབས་རོགས་གནང་ལབ་ཡ་ར། ཨ་ནི་དཔེ་མ་སྲིད་ཁྲ་རྒྱུ་ཡོད་ལ་ཟེར་ར། དེ་སྔའི་ལོ་ལ་ང་ཚོ་སླེབས་རེད་ར། ཡ་ཡི་ཁྲ་རྒྱུ་འདུག་ར། ཨ་ནི་ང་གཉིས་ང་ཚོ་གཅིག་སླེབས་ཡོད། གཞས་ཞབས་བྲོ་ཧང་སང་འཁྲབ་ཀྱི་འདུག་ར། ཨ་ནི་འདི་ག་ལ་དཔེ་མ་སྲིད་སྐྱིད་པོ་འདུག་ཡ། ཨ་ནི་མཉམ་ཞུགས་བྱས་དྲན་པ་མ་བརྗེད་པ་བྱས་ལབ་ཡ་ར། སང་ཉིན། འདི་ལས་ཀ་ལས་དེ་ཞེས་ལས་བཞིན་པ་རེད། ཨོ་སང་ཉིན་ཞོགས་པ་གཙུག་ལག་ཁང་ལ་ད་ལྟ་མཛད་རིམ་ཡོད་རེད་ར། འདི་རྗེས་ལ་ཆུ་ཚོད་དང་པོ་ལ་དེ་ལ་མཛད་རིམ་ཡོད་རེད་ལ་ཟེར་ར། ཨ་ནི་མཛད་རིམ་འདི་དུས་ཚོད་ག་ཚོད་ཡོད་མེད་དེ་ལ་ངས་བླུགས་བཞག་འོ་ར། རེད་རེད་རེད། ཨ་ནི་ཚང་མ་ཕེབས་ཡ་དྲན་པ་མ་བརྗེད་རོགས་བྱེད་ལབ་ཡ་ར། མཉམ་ཞུགས་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཁོང་རྣམ་པ་ཚོ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཞབས་བྲོ་ཚོགས་པ་ཅིག་དང་འོ་འདི་གི། ཁོ་རང་ཚོ་གི་ཞབས་བྲོ་ཚོགས་པ་ཅིག་དང་འོ་འདི་གི་ཨ་ནི་ད་ལྟ་ཨ་ཅག་དང་དེ་ཚོ་གི་ཆོ་ག་དེ་ཚོ་གི་ནི་རྒྱབ་ལོགས་ལ་ནི་རོགས་པ་དཔེ་ཡག་པོ་བྱེད་ཡོད་ས་ར། སཔོར་ཊི་བྱས་ནས་ནི་འདི་ཚང་མ་ཁོང་ཚོ་གཙང་མ་བཟོ་གྲ་སྒྲིག་བྱས་ལ་ཡའི་སྒོར་ད། ཚང་མ་བྱས་ནས་ད་ལྟ་རི་ཟལ་ཊི་འདི་རེད་ཡ། གྲུབ་འབྲས་འདི་འདི་རེད་ར། ལས་གྲུབ་འབྲས་མཐོང་ད། འདི་ད་ལྟ་བའི་གྲུབ་འབྲས་ད་བའི་རེད་ད་ད་ལྟ། ད་ལྟ་དགོང་དག་ལས་ཀ་ཡོད་རེད་ཡ། ཚང་མ་ནི་དགོང་དག་ཀམ་པི་ལིཊ་ཆགས་ནི་སང་ཉིན་ལས་ཀ་ཏིས་ལྷག་ཡོད་ཀྱི་ར། ཨ་ནི་སང་ཉིན་ཉིན་གུང་རྗེས་ལ་ནི་ཚང་མ་ཕེབས་རོགས་བྱེད་ལབ་ཡ་ར། འོ་འདི་སྐྱིད་པོ་བཏང་ཡ་ར། སྐྱིད་པོ་བཏང་ཡ་རེད། གཞས་ཞབས་བྲོ་འཁྲབ་ཡ་ར། གོང་ས་མཆོག་གི་ནོ་བེལ་པི་རའི་ཛི་དེ་ལ་པིས་པི་རའི་ཛི་དེ་ལ་ཡ། གཞས་ཞབས་བྲོ་འཁྲབ་ར། ཨ་ནི་འབྲས་སིལ་ཟ་ད་ཁ་ཟས་ཟ་ལ་ཟ་ར། ཡ་ཡ་འདི་རེད་ར། འགྲོ་ཡིན་ད་ར། ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ཡིན། ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁོང་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་འདི་རང་རེད། མི་མང་གང་མང་མང་ཕེབས་རོགས་བྱེད་ལབ་ཡ་ར། འོ་འདི་རེད། ཡ་ཡ་ཚེ་རིང་། བའི། ནེག་སི་ཊི་བི་ལོག་མཇལ་ཡོང་།